The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་12ཀྱི་ཚེས་21དང་ཕྱི་ལོ་2021གི་ཕྱི་ཟླ་2པའི་ཚེས་3གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འབར་མའི་ནང་ལ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ་དམག་ཁྲིམས་བཀོད་འདོམས་བྱས་པ་འདི་ལ་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཀྱི་ཁྲིམས་ཞིབ་ཐེངས་གཉིས་པ་དེ་གནང་འཆར་ཡོད་པའི་སྐོར་དང་། དེ་དང་ཕྱོགས་མཚུངས་རྒྱ་གར་གཞུང་གིས་བཞུགས་སྒར་དུ་བདེ་ལེགས་སྨན་ཁང་གི་ནང་ལ་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་རྒྱག་འགོ་ཚུགས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འབར་མ་གི་ནང་ལ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ་ལོ་གཅིག་གི་རིང་ལ་དྲག་པོའི་ཛ་དྲག་གི་དམག་ཁྲིམས་བཀོད་འདོམས་བྱས་པ་མ་ཟད། ཡུལ་དེའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གཙོས་པའི་གཞུང་འབྲེལ་གྱི་མཐོ་རིམ་མི་སྣ་ཁག་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་འདི་ལ་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་ཀྱང་། ཡུལ་འདིའི་ནང་གི་གནས་སྟངས་ལ་འགྱུར་བ་ཕྱིན་འགྲོ་ད་ལྟ་ངེས་གཏན་མེད་པ་རེད། མེན་མར་རམ་འབར་མ་ཡུལ་གྱི་ནང་ལ་གཞུང་འཛིན་དམངས་གཙོ་མནའ་མཐུན་ཚོགས་པ་དང་དྲག་པོའི་དམག་སྡེ་གི་དབར་ལ་ཉིན་ཤས་ཀྱི་རིང་ལ་འཁོན་འཛིན་བྱུང་བའི་མཇུག་འབྲས་སུ། རེས་གཟའ་ཟླ་བའི་ཉིན་མོ་དྲག་པོའི་དམག་སྡེ་ཡིས་སྲིད་དབང་བཙན་འཕྲོག་བྱས་ཡོད་པ་རེད། སྔ་ལོའི་ཕྱི་ཟླ་11གི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་གཞུང་འཛིན་དམངས་གཙོ་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། དྲག་པོའི་དམག་སྡེ་ཡིས་འོས་བསྡུའི་ནང་ལ་གཡོ་ཟོལ་བསླུ་བྲིད་ཀྱི་གནས་ཚུལ་ཚབས་ཆེ་བྱུང་ཡོད་ལུགས་ཀྱི་སྐྱོན་འཛུགས་བྱས་ཏེ། ལོ་གཅིག་གི་རིང་ལ་དྲག་པོའི་ཛ་དྲག་དམག་ཁྲིམས་བཀོད་འདོམས་བྱས་ཡོད་པ་རེད། འདི་ག་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རི་གཞུང་གིས་འབར་མའི་ཐོག་ལ་དམ་དྲག་ཕྱིར་འཐེན་གནང་པའི་སྲིད་བྱུས་དེ་དག་ད་ཆ་བསྐྱར་ཞིབ་གནང་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ལྕམ་ཇེན་ས་ཁི་གིས་གསུངས་དོན། The United States, I should say, removed sanctions on Burma over the past decade based on འབར་མའི་ནང་ལ་དམངས་གཙོའི་ཕྱོགས་སུ་ཡར་རྒྱས་འགྲོ་བཞིན་པ་དེ་དག་གཞིར་འཛིན་ནས་འདས་པའི་ལོ་10འི་ནང་ལ་ཨ་མི་རི་ཀས་ཡུལ་འདིའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་བསྡུ་གནང་བ་རེད། ཡིན་ན་ཡང་ད་ཆ་གནས་སྟངས་ལ་འགྱུར་ལྡོག་ཆེན་པོ་ཕྱིན་པའི་རྐྱེན་གྱིས་ང་ཚོས་སྲིད་བྱུས་འདི་ལ་བསྐྱར་ཞིབ་དང་དེ་མིན་དགོས་ངེས་ཀྱི་བྱ་ཐབས་ལག་ལེན་བསྟར་དགོས་ཆགས་ཀྱི་རེད། འོན་ཀྱང་རྒྱ་ནག་ནི་འབར་མའི་དམག་སྡེ་དང་ཉེ་འབྲེལ་ཆེ་བ་དང་ཡུལ་འདིའི་ཐོག་ལ་དཔལ་འབྱོར་གྱི་འགྲོ་གྲོན་ཆེན་པོ་གཏོང་མཁན་གྱི་རྒྱལ་ཁབ་གཙོ་བོ་དེ་ཡིན་པ་དང་། ད་རེས་ཀྱི་གནས་ཚུལ་འདིའི་ཐད་ལ་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་འོས་འཚམ་བྱེད་དགོས་ཀྱི་རེད་ཅེས་པའི་རེ་སྐུལ་ཙམ་ཞིག་མ་གཏོགས་གནང་མེད་པ་རེད། འོན་ཀྱང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱིས་འབར་མའི་ནང་ལ་འབྲེལ་ཡོད་ཕྱོགས་ཚང་མས་གྲོས་མོལ་དང་ཞི་འགྲིག་གི་སྒོ་ནས་རྒྱུན་ལྡན་གནས་སྟངས་སྔ་སོར་ཚུད་ཐབས་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་འབར་མའི་དྲག་པོས་གཞུང་འཛིན་བཙན་འཕྲོག་གི་གནས་ཚུལ་འདི་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཨེ་ཤི་ཡའི་ནང་ལ་དམངས་གཙོའི་རང་དབང་གི་རིན་ཐང་དེ་དག་དར་སྤེལ་གནང་རྒྱུ་དེ་ཕྱི་འབྲེལ་སྲིད་བྱུས་ཀྱི་བསྒྲུབ་བྱའི་དམིགས་ཡུལ་གལ་ཆེན་ཞིག་ལ་འཛིན་པའི་རྩ་དོན་འདིའི་ཐོག་ལ་ཚོད་ལྟ་བྱེད་དགོས་པའི་དུས་ཅིག་ཆགས་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཨོ་གུ་ཊ་རེས་མཆོག་གིས་འབར་མའི་ནང་ལ་སྲིད་དོན་གྱི་དབུ་ཁྲིད་ཁག་འཛིན་བཟུང་བྱས་པའི་གནས་ཚུལ་འདི་ནི་དམངས་གཙོའི་བསྒྱུར་བཅོས་ཀྱི་ལས་འགུལ་གྱི་ཐོག་ལ་དོ་ཕོག་ཆེན་པོ་ཞིག་རེད་ཅེས་གསུངས་ནས། དྲག་པོའི་དམག་སྡེ་ཡིས་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སི་ཊི་ཕེན་ཌུ་ཡ་རིཆ་གིས་གསུངས་དོན། Mr. Guterres said he expressed his grave concern regarding this declaration of རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་ནན་བརྗོད་གནང་དོན་དུ། སྔ་ལོ་2020ཐམ་པའི་ཕྱི་ཟླ་11གི་འོས་བསྡུ་ཆེན་མོ་འདིའི་ནང་ལ་གཞུང་འཛིན་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་པ་དེ་ཡིས། འབར་མའི་མང་ཚོགས་ཀྱིས་དམངས་གཙོའི་བསྒྱུར་བཅོས་ཀྱི་ལས་འགུལ་གྱི་འགྲོ་ལམ་འདིའི་ཐོག་ལ་མདུན་སྐྱོད་བྱེད་རྒྱུར་རེ་འདུན་དེ་མཚོན་གྱི་ཡོད་པ་དེ་ལ་བརྩི་བཀུར་ངེས་པར་དུ་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་རེད། དེ་བཞིན་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་ཕྱི་སྲིད་གཙོ་འཛིན་ཇོ་སེབ་བོ་རེལ་གྱིས་ཊུ་ཊར་དྲ་རྒྱའི་ཐོག་ལ། འབར་མའི་དྲག་པོས་གཞུང་སྲིད་བཙན་འཕྲོག་བྱས་པ་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། གཞུང་གི་དབུ་ཁྲིད་འཛིན་བཟུང་བྱས་པ་དེ་དག་འཕྲལ་དུ་གློད་གྲོལ་དང་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་རེ་སྐུལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ནང་ལ་བོད་དང་ས་མཚམས་ས་འབྲེལ་ཡིན་པའི་ནང་ཆོས་དད་ལྡན་པའི་མི་འབོར་ཆེ་བའི་རྒྱལ་ཁབ་མེན་མར་རམ་འབར་མ་ཡུལ་དེ་1948ཀྱི་ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཡོད་པ་དང་། དེ་ནས་1962ནས་2010ཡི་བར་དུ་དྲག་པོའི་དམག་སྡེ་ཡི་རྒྱབ་གཉེར་གྱི་འོག་ལ་སྲིད་དབང་སྒེར་འཛིན་པའི་དྲག་པོའི་འགོ་ཁྲིད་ཁག་གིས་རྒྱལ་ཁབ་ཀྱི་ཆབ་སྲིད་དབང་སྒྱུར་བྱས་ཡོད་པ་རེད། 1988ནས་90ཐམ་པའི་བར་དུ་དམངས་གཙོའི་རང་དབང་གི་དོན་དུ་འཐབ་རྩོད་ལས་འགུལ་རྒྱུན་མཐུད་གནང་བའི་དུས་རིང་ལ། རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་འདི་ལ་རྒྱལ་ཡོངས་འོས་འདེམས་ཀྱི་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་འཐུས་མི་རྣམས་འཛིན་བཟུང་བཙོན་འཇུག་བྱས་ཏེ་དྲག་པོས་སྲིད་དབང་རྒྱུན་འཛིན་བྱས་ཡོད་པ་རེད། དེ་ནས་འབར་མ་ཡུལ་གྱི་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་དབུ་ཁྲིད་དམ་པ། དམག་སྤྱི་ཨན་སན་གྱི་སྲས་མོ་ཨན་སན་སུའུ་ཅི་ཡིས་དམངས་གཙོ་དོན་གཉེར་གྱི་ལས་འགུལ་དེ་དབུ་ཁྲིད་གནང་སྟེ་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པའི་དབུ་ཁྲིད་དུ་འོས་འདེམས་བྱུང་བ་དང་། མཐའ་མར་2010ཡི་ལོ་ལ་འབར་མའི་དམག་སྤྱི་ཐན་ཞུའ་ཡིས་ཞི་བའི་དབུ་ཁྲིད་ཚོ་ལ་སྲིད་དབང་རྩིས་སྤྲོད་གནང་རྒྱུའི་གསལ་བསྒྲགས་དེ་གནང་བའི་རྗེས་སུ་2012ཀྱི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་སྟེ་རྒྱལ་ཁབ་ཀྱི་ཞི་བའི་དབུ་ཁྲིད་ལ་འོས་འདེམས་བྱུང་ཡོད་པ་རེད། རྒྱ་གར་གཞུང་གིས་བཞུགས་སྒར་རྡ་རམ་ས་ལའི་ནང་ཡོད་པའི་བདེ་ལེགས་སྨན་ཁང་འདི་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་སའི་ས་ཚིགས་ཤིག་ཏུ་ངོས་འཛིན་གནང་སྟེ། ཕྱི་ཟླ་2་པའི་ཚེས་1་ནས་བཟུང་བདེ་ལེགས་སྨན་ཁང་གི་ལས་བྱེད་པ་སོགས་ལ་ཀོ་བིད་ཤིལ་ཞེས་པའི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དེ་རྒྱག་འགོ་ཚུགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་2་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་། སྨན་ལེན་ཁང་གི་ལས་བྱེད། བདེ་ལེགས་སྨན་ཁང་གི་སྨན་ཞབས་པ། དེ་བཞིན་མེག་ལོར་གྷན་ཇིའི་གཡས་གཡོན་ལ་ཡོད་པའི་རྒྱ་གར་སྨན་ཁང་གི་མདུན་སྐྱོད་པ་རྣམས་ལ་ཀོ་བིད་ཤིལ་ཞེས་པའི་ཏོག་དབྱིབས་ནད་དུག་གི་སྔོན་ཁབ་དངོས་སུ་རྒྱག་འགོ་བཙུགས་གནང་བ་དང་། སྨན་ལེན་ཁང་གི་ལས་བྱེད་བསྟན་འཛིན་དོན་ཡོད་ལགས་སུ་བདེ་ལེགས་སྨན་ཁང་གི་ཁབ་ཐེངས་དང་པོ་དེ་བརྒྱབ་གནང་སོང་། དང་པོ་ང་རྒྱག་ཡ་ད་དམིགས་བསལ་གྱི་མེད་རོ། ཡིན་ནའི་ད་ཕ་མ་གིས་ཡང་ཨུ་ཚུགས་ཀྱིས་ད་བརྒྱབ་ན་ཡག་པོ་ཡོད་རེད་ལབ་ནས་མི་འདུག་ད་ཌོག་ཊར་ལགས་ཀྱིས་ཡང་ད་ག་ལ་ང་ཚོ་གི་བསམ་འཆར་རོ་མགོ་བསྟན་སོང་། བརྒྱབ་ན་ཡག་པོ་རེད། འདི་ཕྱིར་ང་ད་རིང་ད་ཐག་ཆོད་ནས་རྒྱག་པ་སླེབས་ཡིན་པ། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྨན་ཁང་གི་ངོས་ནས་གྲ་སྒྲིག་གང་གནང་ཕྱོགས་ཐད་ལ། ད་ང་ཚོ་གྲ་སྒྲིག་ཞེ་པོ་ཞེ་པོ་དེ་འདྲ་གས་བྱས་གས་ཡོད་མ་རེད། ཁབ་དེ་ནི་མ་ནས་གནང་བསྡད་ཡོད་རེད། ཁབ་སྐྱོན་ཤེས་མཁན་ང་ཚོ་ལས་དེ་ལ་ཡ་ཁོང་ཚོ་ཨེམ་ཆི་དང་སྨན་ཞབས་མ་ཁོམ་ན་ང་ཚོ་ལས་ཆ་ཚང་ཚང་བསྡད་ཡོད་རེད། དེའི་གཞུག་ལ་ཡ་ད་ལྟ་འདིའི་གནད་འགག་ཆེན་པོ་དང་མི་ཚང་མས་དངངས་འཚབ་བྱེད་ཀྱི་སོང་ཙང་ང་ཚོའི་སྡེ་ཚན་ཁྱབ་ཁོངས་དེ་ཤར་པུར་ཟེར་ས་གནས་དེ་གི་ཁྱབ་ཁོངས་རེད། འདིའི་གི་Block Medical Officer ཁོ་རང་གི་མཉམ་དུ་ཕེབས་བསྡད་ཡོད་རེད། ང་ཚོའི་ཨེམ་ཆི་ཚོ་ཡོད་རེད། བྱས་ཙང་ད་འདི་གས་ཚང་མ་ལོ་མི་ཆ་འདི་གས་དེ་ཡོད་པ་སོང་ཙང་དཀའ་ངལ་རེ་འཕྲད་སོང་ན་ཨ་ནི་བརྟག་དཔྱད་བྱེད་ཡག་གི་མི་ཆ་རྐྱེན་དེ་ཡོད་པ་སོང་ཙང་། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་གཞུང་གི་ཐོ་གཞུང་སྤྲད་པ་ལ་གཞི་བཞག་ནས་སྔོན་འགོག་རྒྱག་གི་ཡོད་པ་དང་། དེ་དག་རྒྱ་གར་གཞུང་གིས་རིན་མེད་ཐོག་མཐུན་འགྱུར་སྦྱར་གནང་གི་ཡོད་པའི་སྐོར་ལ། ད་ད་ལྟའི་ཆ་ལ་རེད། ཆ་རྐྱེན་རྒྱབ་ཡ་དང་མཐུན་རྐྱེན་དང་ཁབ་ཏུ་ཚང་མ་རྒྱ་གར་གཞུང་དེ་རེད། ང་ཚོས་ད་འཕྲོད་བསྟེན་ཁྱབ་ཁོངས་འོག་ལ་ཡ་ད་སྨན་ཁང་རིགས་དེ་ཚོ་ཚང་མ་ད་ལོ་ད་ལྟ་ཅིག་ས་གནས་ཀྱི་རྒྱ་གར་གྱི་སྨན་ཁང་གཞུང་གི་སྨན་ཁང་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་གང་ཐུབ་ཐུབ་ཅིག་ད་ད་ལྟ་ཚང་མ་ལ་ཅིག་རག་ཐུབ་པ་ཞིག་འདི་འབད་བརྩོན་བྱེད་དགོས་རེད། གཞན་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རྒྱ་གར་རྒྱལ་ཡོངས་ཀྱི་སྔོན་ཁབ་ཀྱི་ལས་གཞི་འདིའི་ནང་གཞིས་ཆགས་ཁག་གི་བོད་མི་མདུན་སྐྱོད་པ་རྣམས་ཀྱང་གཅིག་མཚུངས་ཚུད་ཐུབ་པར་འབད་བརྩོན་ཞུས་ནས་ཁོང་རྣམས་ལ་ཁབ་བརྒྱབ་དང་རྒྱག་མུས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་གར་གཞུང་གིས་རྒྱལ་ས་ལྡི་ལིའི་ཉེ་འཁོར་དུ་ཞིང་པའི་ངོ་རྒོལ་གྱི་ལས་འགུལ་འདི་འགོག་ཐབས་སུ་དམིགས་ཏེ། ཞིང་པ་ཚོས་ངོ་རྒོལ་ལས་འགུལ་སྤེལ་སའི་ས་གནས་ཁག་གསུམ་གྱི་ཐོག་ལ་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་བཞིན་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གཞུང་གིས་རྒྱལ་ས་ལྡི་ལི་ཉེ་འཁྲིས་ས་མཚམས་ས་ཁུལ་གསུམ་གྱི་ནང་ཞིང་པ་ངོ་རྒོལ་བ་རྣམས་འགོག་རྒྱུ་ལས། ད་ལན་རེས་གཟའ་མིག་དམར་ཉིན་བདེ་འཇགས་སྲུང་སྐྱོབ་ལས་དོན་ཁག་དོ་དམ་དུ་བཏང་ནས། རྒྱལ་ས་ལྡི་ལིའི་ཕྱོགས་སུ་བསྐྱོད་ཡུལ་ས་གནས་ཁག་ཏུ་ལྕགས་གཟེར་ཡོད་པའི་ཨར་འདམ་དང་གཟིམ་མ་ར་མགོ་སོགས་ཀྱིས་མཐའ་འཁོར་བྱས་ཏེ། སྲུང་སྐྱོབ་མི་སྣ་བརྒྱ་སྐོར་མང་པོ་མངགས་གཏོང་བྱས་ཡོད་པ་རེད། དེ་ཡང་ཨུ་ཏར་པར་དེཤ་མངའ་སྡེ་ནས་ཡིན་པ་དེ་ཝིན་དར་སིང་ཟེར་བ་ཞིང་པ་ངོ་རྒོལ་བ་དེ་ཡིས་བརྗོད་པར་བྱས་ན། དམ་དྲག་སྲུང་སྐྱོབ་དང་འབྲེལ་བའི་ར་སྐོར་འདི་དག་ཞིང་པ་ཚོར་འཇིགས་སྣང་སྐུལ་རྒྱུའི་དོན་དུ་བཞག་ཡོད་འདུག་ཀྱང་། ང་ཚོ་ཞིང་པ་ཚོས་ལས་སླ་པོའི་ངང་ནས་འགྲོ་རྩིས་མེད་ཅེས་བཤད་ཡོད་འདུག་ཞིང་པ་ངོ་རྒོལ་བ་ཚོས་དགུན་དུས་གནམ་གཤིས་གྲང་ངར་ཆེ་བ་ཁག་ལ་འཛེམ་མེད་ཐོག་འདས་པའི་ཉི་མ་མང་པོའི་གོང་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དེའི་ཁར། ཉེ་ཆར་ཟླ་བ་སྔོན་མའི་ཚེས་26་དམངས་གཙོའི་དུས་ཆེན་ཉིན་མོ་དེར་བདེ་འཇགས་མི་སྣ་ཚོར་རྩིས་མེད་རྡོག་རོལ་གྱི་སྒོ་ནས་བསམ་མེད་ཕྲུ་གུ་བརྒྱ་སྐོར་མང་པོ་བཏང་སྟེ། རྒྱལ་ས་ལྡི་ལི་ནང་བསྐྱོད་ཡོད་པ་མ་ཚད། རྒྱལ་རབས་ལོ་རྒྱུས་ལྡན་པའི་མཁར་རྫོང་དམར་པོའི་སྟེང་འཛེགས་པ་སོགས་བྱས་ནས་ཟིང་ཆ་ཆེན་པོ་བསླངས་ཡོད་པ་རེད། ཁྲིམས་འཆར་གསར་པ་དེར་ཞིང་པ་ཚོས་ཁས་ལེན་རྩ་བ་ནས་བྱེད་ཀྱི་མེད་པའི་རྐྱེན་གྱིས། ད་བར་དབུས་དང་ཞིང་པའི་མཐུན་ཚོགས་ཁག་གི་དབར་གྲོས་མོལ་སྐོར་ཐེངས་དགུ་ཙམ་ཞིག་བྱས་པ་དེ་དག་ནས་ཐག་གཅོད་གང་ཡང་བྱུང་མེད་པ་རེད། རྒྱ་གར་གཞུང་གིས་ཁྲིམས་འཆར་འདི་ཐོག་ནས་ད་ཡོད་ཁྲིམས་ལུགས་དེར་ལེགས་བཅོས་ཤིག་དང་། ཞིང་པ་ཚོས་བར་བརྒལ་བ་ཁག་བརྒྱུད་མི་དགོས་པར་ཁེ་ཕན་ཆེ་བ་ཡོད་པར་ནན་བརྗོད་བྱེད་ཀྱི་ཡོད་པ་ཁག་ལ་ཉན་འཇོག་རྩ་བ་ནས་མ་བྱས་པར། ཁྲིམས་འཆར་འདི་ཡིས་ཞིང་པ་ཚོར་དཀའ་ངལ་འཕྲད་སྲིད་པའི་སེམས་ཁྲལ་ཐོག་ཁྲིམས་འཆར་འདི་ཆ་ཚང་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཨི་རན་གྱིས་གལ་སྲིད་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཕྱིར་ལོག་དང་ད་ག་ནང་བཞིན་ཡུ་རོབ་ཀྱི་ཕྱོགས་ནས་མཐུན་འགྱུར་གནང་པ་ཡིན་ན། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་གྱི་ཐོག་ལ་འགོག་རྐྱེན་དེ་དག་སེལ་ཐུབ་ཀྱི་རེད་ཅེས་བརྗོད་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཆི་ཝེལ་གྱིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ད་ཕན་ཨི་རན་གཞུང་གིས་རྡུལ་ཕྲན་ནུས་ཤུགས་ལ་མཁོ་བའི་རྫས་ཡུ་རེ་ནི་ཡམ་བཟོ་མཚམས་བཞག་རྒྱུར་ཐུག་པ། 2015་ལོའི་རྡུལ་ཕྲན་གྲོས་མཐུན་ནམ་དབྱིན་སྐད་ཐོག་བསྡུས་མིང་JCPOA་ལ་ཕྱིར་ལོག་བྱེད་དགོས་ན། སྲིད་འཛིན་ཁྲོམ་གྱིས་དཔལ་འབྱོར་ཉེས་ཆད་བཀལ་བ་རྣམས་ཕྱིར་འཐེན་ཡོང་རྒྱུར་དགོས་འདུན་འདོན་བཞིན་ཡོད། འོན་ཀྱང་གཟའ་ཟླ་བའི་ཉིན་ཨ་རིའི་CNNགསར་ཁང་གིས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཇ་ཝེད་ཛ་ཧྥ་རིཧྥ་ལ་བཅར་འདྲི་ཞུས་པའི་སྐབས་ལ། ཁོང་གིས་ཨི་རན་དང་ཨ་རི་ལ་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་འགོ་ཁྲིད་ཇོ་སེབ་བོ་རེལ་གྱིས་བར་འདུམ་བྱས་ཏེ་ཕྱོགས་གཉིས་ཀའི་བྱེད་སྟངས་སྙོམས་སྒྲིག་བྱས་ན། རྡུལ་ཕྲན་གྲོས་མཐུན་ལ་ཕྱིར་ལོག་བྱེད་ཐུབ་རྒྱུ་རེད་ཅེས་བརྗོད་དེ། ལངས་ཕྱོགས་འགྱུར་བ་ཕྱིན་པ་མཚོན་ཡོད། ཨ་རིའི་གཞུང་གིས་ཡ་ལན་གནང་མེད། བདུན་ཕྲག་སྔོན་མར་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་མི་རི་ཀའི་JCPOAཞེས་པ་ཨི་རན་དང་མཉམ་དུ་རྡུལ་ཕྲན་གྲོས་མཐུན་བསྐྱར་དུ་བཞག་སྲིད་པའི་སྐོར་གསུངས་ཡོད། If Iran comes back into གལ་སྲིད་ཨི་རན་གྱིས་རྡུལ་ཕྲན་གྲོས་མཐུན་གྱི་ཆ་རྐྱེན་ཆ་ཚང་སྒྲུབ་ཀྱི་ཡོད་ན། ཨ་མི་རི་ཀས་དེ་མཚུངས་བྱེད་རྒྱུ་ཡིན་ཅེས་བརྗོད་ཡོད། Would do the same thing. ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཕེབས་པ་ནས་བཟུང་ཨི་རན་ལ་བཤད་སྟངས་འགྱུར་བ་ཕྱིན་ཡོད་ཀྱང་བློ་འཚབ་ཆེན་པོར་གནས་ཡོད། ཨི་རན་གྱིས་རྡུལ་ཕྲན་ནུས་ཤུགས་ལ་མཁོ་བའི་རྫས་ཡུ་རེ་ནི་ཡམ་20%བཟོ་སྐྲུན་བྱས་པ་གསལ་བསྒྲགས་བྱས་ཡོད། དེ་ནི་མཚོན་ཆ་བཟོ་རྒྱུར་རྫས་ཡུ་རེ་ནི་ཡམ་90%བཟོ་དགོས་པ་དང་ཐག་ཉེ་པོ་ཆགས་ཡོད། དེའི་རྗེས་ལ་ཨ་མི་རི་ཀའི་དབུས་བཀོད་འདོམས་ཁང་གིས་བཤད་དོན་ལ། བདུན་ཕྲག་སྔོན་མར་ཕར་ཤི་ཡའི་མཚོ་ཁུག་གི་སྟེང་ལ་ཨ་མི་རི་ཀའི་འབོམ་འཁྱེར་བའི་B-52ཟེར་བ་གནམ་གྲུ་འཕུར་ཏེ། དེ་ཁུལ་གྱི་བདེ་འཇགས་ལ་ཨ་མི་རི་ཀས་ཁས་ལེན་བྱས་པ་མཚོན་ཐབས་བྱས་ཡོད། ཨི་རན་ལ་རྡུལ་ཕྲན་གྱི་འབོམ་བཟོ་རྒྱུར་རྡུལ་རྫས་གས་གཏོར་གཏོང་བའི་མཐུན་རྐྱེན་ཚང་རྒྱུར་ཟླ་བ་གསུམ་ནས་བཞི་ཙམ་ཡོད་པ་ཨ་རིས་ཡིད་ཆེས་བྱེད་ཀྱི་ཡོད་པ་དང་། གཟའ་མིག་དམར་ཉིན་ཨི་ཟི་རལ་གྱིས་ཨི་རན་གྱིས་གས་གཏོར་གཏོང་རྒྱུར་ཟླ་བ་དྲུག་ཙམ་ཡོད་པ་ཚོད་དཔག་བྱས་ཤིང་། 2018ལོར་སྲིད་འཛིན་ཁྲོམ་གྱིས་ཨི་རན་གྱིས་རྡུལ་ཕྲན་གྱི་མེ་ཤུགས་འཕུར་མདའ་བཟོས་པ་དང་འཇིགས་སྐུལ་རིང་ལུགས་པར་རྒྱབ་སྐྱོར་བྱས་པར་སྐྱོན་འཛུགས་བྱས་ཏེ། ཨི་རན་དང་མཉམ་དུ་འཛིན་སྐྱོང་སྔོན་མ་ནས་བཞག་པའི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་བྱས་ཡོད་པ་རེད། གྲོས་མཐུན་ལ་རྒྱ་ནག་དང་ཨུ་རུ་སུས་རྒྱབ་སྐྱོར་བྱས་པ་མ་ཟད། ཡུ་རོབ་པའི་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཨ་མི་རི་ཀར་གྲོས་མཐུན་བསྐྱར་དུ་བཞག་དགོས་པར་ཨུ་ཚུགས་རྒྱག་བཞིན་ཡོད། In Europe, there's an enormous hope. ཇི་ནི་ཝ་སློབ་སྟོན་སྒྲིག་འཛུགས་ཀྱི་ཨེ་རི་ཁ་མོ་རེད་ཀྱིས། ཡུ་རོབ་ནང་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་བསྐྱར་གསོ་བྱེད་ཐུབ་པའི་རེ་བ་ཆེན་པོ་བྱེད་བཞིན་ཡོད། དང་པོ་ནི། འཛམ་གླིང་ཡོངས་ལ་ཁས་ལེན་བྱེད་སྟངས་ཀྱི་ཆ་ནས་རྒྱལ་ཁབ་མང་པོ་མཉམ་རུབ་ཀྱིས་འཛམ་གླིང་འཛིན་སྐྱོང་བྱེད་སྟངས་ལ་ཁས་ལེན་ཡོད་པ་དང་། གཉིས་པར། གན་རྒྱ་བསྐྱར་གསོ་བྱེད་རྒྱུའི་གོ་སྐབས་རྩ་ཆེན་པོ་ཞིག་མདུན་ལ་ལྷག་ཡོད་པ་ནི་དངོས་ཡོད་གནས་སྟངས་ཆགས་ཡོད་རེད་ཅེས་བརྗོད་ཡོད། Chance now of resuming the deal. འོན་ཀྱང་སྐྱོན་བརྗོད་བྱེད་མཁན་ཚོས་སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་བསྐྱར་དུ་གྲོས་མཐུན་བཞག་རྒྱུ་ཡིན་པ་ནི་ནོར་འཁྲུལ་ཅན་གྱི་བྱེད་སྟངས་ལ་བརྩིས་ཤིང་། The Middle East of 2021. དམངས་གཙོ་སྲུང་སྐྱོབ་ཐེབས་རྩ་ཚོགས་པའི་བེ་ནམ་ཏཱ་ལི་བུ་ཡིས་2021ལོའི་དཀྱིལ་ཤར་ཁུལ་ནི་2015ལོར་གྲོས་མཐུན་བཞག་པའི་སྐབས་དང་མི་འདྲ་བ་རེད་ལ། 2018ལོར་གྲོས་མཐུན་ནས་ཕྱིར་འཐེན་བྱས་པའི་སྐབས་དང་མི་འདྲ་བ་རེད། ད་དུང་ཨི་རན་གྱི་ཕྱོགས་ནས་གན་རྒྱ་རྡོག་རོལ་བཏང་ཡོད། ཨི་རན་གྱིས་དུས་ཚོད་བེད་སྤྱོད་བཏང་སྟེ་རྡུལ་ཕྲན་ལས་གཞིའི་ནུས་པ་ཡར་རྒྱས་གཏོང་རྩིས་བྱས་པ་དང་། ཕྱོགས་གཞན་ནས་བྷའི་ཌེན་འཛིན་སྐྱོང་གི་གྲོས་མཐུན་ལ་མགྱོགས་པོ་ཕྱིར་ལོག་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད། Some kind of sanctions relief. སྲིད་འཛིན་ཟུར་པ་ཁྲོམ་གྱིས་ཨི་རན་ལ་དཔལ་འབྱོར་ཉེས་ཆད་གསར་པ་བཀལ་ཡོད་པ་དེ་ནི་གནོན་ཤུགས་ཚད་མཐོ་ཤོས་ཀྱི་ལས་འགུལ་ཞེས་འབོད་ཡོད་ཀྱང་། དབྱེ་ཞིབ་པ་ཁག་ཅིག་གིས་དེ་ལ་ནུས་པ་ཐོན་གྱི་ཡོད་པ་དང་། ཁག་ཅིག་གིས་དེ་ལ་ནུས་པ་ཐོན་གྱི་མེད་པ་བརྗོད་ཀྱི་ཡོད། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཆབ་སྲིད་ཀྱི་རྩིས་རྒྱག་པའི་སྐབས་ལ། སྤྱི་ཟླ་དྲུག་པར་ཨི་རན་གྱི་སྲིད་འཛིན་གྱི་འོས་བསྡུ་འཚོགས་རྒྱུ་ཡིན་པ་ནི་འཁྲུག་ཆ་ཆེ་བའི་རྒྱུ་ཞིག་ཆགས་ཡོད། ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་ལ་ནང་ཁུལ་གྱི་ལྟ་བ་མཁྲེགས་པོ་བཟུང་མཁན་ཚོས་རྡུལ་ཕྲན་གྲོས་མཐུན་ཡོངས་སུ་བློས་གཏོང་དགོས་པར་གནོན་ཤུགས་སྤྲོད་བཞིན་ཡོད་པ་རེད། ཨི་རན་གྱིས་བསམ་འཆར་བཏོན་པའི་ཐད་ལ་ཡུ་རོབ་སྤྱི་མཐུན་གྱིས་ད་ཕན་ལན་འདེབས་བྱས་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ཐོག་ལ་རྒྱལ་དོན་བདེ་འཇགས་ཁྲིམས་གཞི་བཀོད་འདོམས་བྱས་པ་འདིའི་འོག་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ཀྱི་གྲས་ཇི་མི་ལའེ་གི་ཐོག་ལ་ཁྲིམས་བཤེར་འགོ་འཛུགས་བྱས་ཡོད་པ་རེད། ད་ག་ནང་བཞིན་དབྱིན་ཇིའི་ཕྱིར་སྡོད་མི་སེར་གྱི་དམིགས་བསལ་ལག་འཁྱེར་འདིའི་ཐོག་ནས་ཧོང་ཀོང་བ་མི་མང་ས་ཡ་མང་པོ་ཞིག་དབྱིན་ཡུལ་གྱི་ནང་ལ་གནས་སྤོ་བྱེད་སྲིད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་གྲགས་ཅན་དང་ཀུ་ཤུ་ཚགས་པར་གྱི་བདག་པོ་ལི་ཀྲི་དབྱིན་འམ་ཇེ་མི་ལའེ་ཁྲིམས་བཤེར་གྱི་ཆེད་དུ་ཁྲིམས་ཁང་དུ་ཁྲིད་པའི་སྐབས་སུ། གསར་འགོད་པ་ཧ་ཅང་ཁྱོན་ཆེ་ཞིག་ཕེབས་ཡོད་པས། བཙོན་ཁང་གི་རླངས་འཁོར་ཆེན་པོ་ཞིག་གི་ནང་ཁྲིམས་ཁང་དུ་འབྱོར་མ་ཐག་པར། རླངས་འཁོར་གྱི་སྒོའི་བར་དུ་བཙུགས་པའི་སྦུག་ལམ་ཞིག་བརྒྱུད་དེ་གསང་བའི་ཐོག་ནས་ཁྲིམས་ཁང་དུ་ཁྲིད་དེ། གསར་འགོད་པ་སོགས་དང་ཐུག་འཕྲད་བྱེད་བཅུག་མེད་པ་རེད། སྐུ་ཞབས་ཇེ་མི་ལའེ་ནི་ཧོང་ཀོང་གི་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་ཤུགས་ཆེ་སྤེལ་མཁན་ཞིག་ཡིན་པ་དང་། 2019ལོར་དམངས་གཙོའི་འདུ་འཛོམས་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་པོའི་ནང་དུ་མཉམ་ཞུགས་གནང་བའི་རྐྱེན་གྱིས། 2020ཐམ་པ་ལོར་ཐེངས་བཞི་ཙམ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཚབས་ཆེ་ཤོས་ཤིག་ནི་2020ལོའི་ཕྱི་ཟླ་8པའི་ཚེས་10ཉིན་མོ། རྒྱ་ནག་གཞུང་གི་བཀོད་འདོམས་འོག་གི་ཧོང་ཀོང་གི་ཉེན་རྟོག་པ་200ཙམ་ཞིག་ཀུ་ཤུ་ཚགས་པར་གྱི་ལས་ཁུངས་སུ་སྔོག་བཤེར་དང་། ཁོང་དང་ཁོང་གི་སྲས་གཉིས་དང་ཚགས་ཤོག་དེའི་མཐོ་རིམ་འགོ་ཁྲིད་བཞི་བཅས་པ་བཀག་ཉར་བྱས་ཡོད་པ་རེད། ཕྱིས་སུ་ཁོང་ཚོ་གློད་གྲོལ་བཏང་ཡོད་པ་དང་། ཡང་དེ་རྗེས་2020་ཐམ་པའི་ནང་དུ་བསྐྱར་དུ་འཛིན་བཟུང་བཀག་ཉར་ཐེངས་ཁ་ཤས་བྱས་པའི་རྗེས་ལ། དངུལ་གྱི་གཏའ་མ་དང་གསར་འགོད་པར་བཀའ་མོལ་གནང་མ་ཆོག་པ་སོགས་ཀྱི་ཆ་རྐྱེན་འོག་ཏུ་གློད་གྲོལ་བཏང་ཡོད་ཀྱང་། རྒྱ་ནག་གཞུང་གཉེར་མི་དམངས་ཉིན་རེའི་ཚགས་ཤོག་གིས་ཧོང་ཀོང་གི་ཁྲིམས་ཀྱི་ལམ་ལུགས་དེ་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས། 2021་ལོའི་སྤྱི་ལོ་གསར་པའི་སྔ་ནུབ་ཏུ་བསྐྱར་དུ་འཛིན་བཟུང་གིས་ད་བར་དུ་བཀག་ཉར་འོག་ཏུ་ཡོད་མུས་ཡིན་པ་རེད། གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་དུ་ཁྲིམས་བཤེར་བྱས་པའི་རྗེས་སུ་ཁྲིམས་ཆད་སོགས་གང་ཡང་བྱས་མེད་པར་བསྐྱར་དུ་བཙོན་ཁང་དུ་ཁྲིད་ཡོད་པ་རེད། ཡང་དེའི་བར་ན་ཧོང་ཀོང་ནང་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་དེ་ནི་ཧོང་ཀོང་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་སོགས་བརྗོད་དེ། རྒྱ་ནག་གཞུང་ལ་རྒྱབ་སྐྱོར་ཤུགས་ཆེ་དང་། རྒྱ་ནག་གཞུང་ནས་བསྐོ་གཞག་བྱས་པའི་ཧོང་ཀོང་གི་སྤྱི་ཁྱབ་ལིང་ཀྲེ་ཡེ་ཧའམ་ཁེ་རི་ལེམ་གྱིས་གཟའ་མིག་དམར་ཉིན་མོ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ཁོང་ནས་ཉེ་ཆར་ཧོང་ཀོང་གི་སྤྱི་ཁྱབ་ཁྲིམས་དཔོན་ཆེན་མོ་དང་ཟུར་མཇལ་ཞིག་བྱས་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་ཡོད་པ་དང་། དེ་ཡང་ཁོང་གིས། This is only normal. And I would advise against any ཧོང་ཀོང་གི་སྤྱི་ཁྱབ་ཁྲིམས་དཔོན་ཆེན་མོ་དང་མཇལ་འཕྲད་བྱས་པ་ཡིན། ཡིན་ན་ཡང་དེ་ནི་རྒྱུན་སྲོལ་གྱི་འགྲོ་ལུགས་ཤིག་ཡིན་པ་ལས། ཧོང་ཀོང་གི་རང་དབང་ལྡན་པའི་ཁྲིམས་འཛིན་ལམ་ལུགས་ལ་སྲིད་གཞུང་ནས་ཐེ་བྱུས་བྱས་པ་ཞིག་མིན་ཞེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མས་རིང་མིན་གཟའ་འཁོར་རྗེས་མའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཀྱི་ཁྲིམས་ཞིབ་ཐེངས་གཉིས་པ་དེ་གནང་སྟེ། ཁོང་གིས་ཕྱི་ཟླ་དང་པོའི་ཚེས་དྲུག་གི་ཉིན་མོ་འདི་ལ་ཁོང་རང་གི་རྒྱབ་སྐྱོར་བ་མི་ཚོགས་དེ་ལ་འབངས་གྱེན་ལངས་བྱས་ཏེ་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་བྱེད་རྒྱུར་ངན་སྐུལ་བྱས་ཡོད་མེད་ཀྱི་ཐག་གཅོད་དེ་གནང་རྒྱུ་ཡིན་པ་མ་ཟད། གྲོས་ཚོགས་ཀྱི་འཐུས་མི་ཚོས་འབྱུང་འགྱུར་ཌོ་ནལ་ཊམ་གྱིས་སྲིད་འཛིན་གྱི་ལས་གནས་ཀྱི་ཐོག་ལ་ནམ་ཡང་ཞུགས་མི་ཆོག་པའི་དམ་དྲག་ཡང་བྱེད་སྲིད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གིབ་སན་གྱིས་བཏང་བའི་གནས་ཚུལ་འདི་གུས་པས་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་ཁ་ཤས་ཀྱི་སྔོན་ལ་ཨ་རིའི་གྲོས་ཚོགས་ཀྱི་བར་ཁྱམས་དེ་ག་རང་ལ་ཉེན་རྟོག་པས་གླགས་མི་འཁེལ་བའི་ཟིང་དང་གཏོར་བཅོམ་བྱུང་ཡོད། དེ་ནས་ཨ་རིའི་གྲོས་ཚོགས་འོག་མའི་ནང་སྲིད་འཛིན་ཌོ་ནལ་ཊམ་གྱིས་ལོ་སྔོན་མའི་འོས་ཤོག་རྐུན་མ་ཤོར་སོང་གསུངས་པ་དེ་བདེན་པ་མ་ཡིན་པའི་ཁར། གྲོས་ཚོགས་ལ་ཟིང་དང་གཏོར་བཅོམ་ངན་སྐུལ་བྱས་པར་ཉེས་འཛུགས་བཀལ་བའི་ཡིག་ཆ་དེ་སྤྱི་ཟླ་དང་པོའི་ཚེས་25་ཉིན་གྲོས་ཚོགས་སྒང་མར་བསྐྱལ་ཡོད་པ་རེད། We will never give up. We will never ཡང་སྲིད་འཛིན་ཟུར་པས་འོས་བསྡུ་ཤོར་བར་ངོས་ལེན་གནང་མེད་པ་དང་། སྤྱི་ཟླ་དང་པོའི་ཚེས་དྲུག་ཉིན་གྱི་གྲོས་ཚོགས་སུ་གཏོར་རྒོལ་དང་འབྲེལ་ཨ་རིའི་རྒྱལ་ཡོངས་ནས་མི་160་ལྷག་འཛིན་བཟུང་དང་ཉེས་པ་བཙུགས་ཡོད་པ་དང་། མི་བརྒྱ་ཕྲག་མང་པོར་ཞིབ་འཇུག་བྱེད་བཞིན་ཡོད་ཅིང་། ཨ་རིའི་རྒྱལ་ནང་བདེ་འཇགས་ལྷན་ཁང་གིས་ཨ་རིའི་ནང་ཁུལ་གྱི་ལྟ་སྤྱོད་མཐར་ལྷུང་བའི་ཉེན་ཁ་བཟོ་ཉེན་ཆེན་པོ་ཡོད་པ་མུ་མཐུད་ནས་བརྡ་བཏང་ཡོད། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ཡིས་སྲིད་འཛིན་ཊམ་ལ་ངེས་པར་དུ་གཏུག་དགོས་པ་དང་ཉེས་འཛུགས་བཀལ་དགོས། དེ་ལྟར་བྱས་ན་མ་འོངས་པའི་ཨ་རིའི་སྲིད་འཛིན་སུ་ཞིག་གིས་གཞུང་ལ་གྱེན་ལོག་ངན་སྐུལ་བྱེད་རྒྱུ་ནི་འགྲིག་མེད་པ་བསམ་བློ་འཁོར་རྒྱུ་རེད་ཅེས་གསུངས་འདུག། To incite insurrection. ཟིང་འཁྲུག་བྱུང་ནས་བདུན་ཕྲག་གཅིག་གི་རྗེས་ལ་སྐུ་ཞབས་ཊམ་ཨ་རིའི་སྲིད་འཛིན་གནང་བསྡད་པའི་རིང་ལ་གྲོས་ཚོགས་འོག་མར་འོས་ཤོག་232་དང་197་བྱས་ཏེ་སྲིད་འཛིན་ལ་ཉེས་འཛུགས་བཀལ་ཡོད། དེའི་རིང་ལ་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཁག་ཅིག་གིས་ཟིང་འཁྲུག་ལ་སྲིད་འཛིན་ཊམ་གྱི་འགན་ཡོད་པར་ངོས་འཛིན་གནང་ཡོད། Lies. They were provoked. ཟིང་བསླང་མཁན་ལ་རྫུན་གཏམ་བཤད་པ་རེད། སྲིད་འཛིན་དང་དབང་ཤུགས་ཆེ་བ་ཚོས་ངན་སྐུལ་བྱས་པ་རེད་ཅེས་གྲོས་ཚོགས་སྒང་མའི་གྲངས་ཉུང་འགོ་ཁྲིད་མེ་ཁོ་ནལ་གྱིས་གསུངས་འདུག་གྲོས་ཚོགས་སྒང་མར་ཉེས་འཛུགས་བཀལ་རྒྱུར་འོས་ཤོག་གསུམ་ཆ་གཉིས་ཐོབ་དགོས་ཀྱི་ཡོད། དམངས་གཙོ་ཚོགས་པའི་འཐུས་མི་50་ཚང་མས་འོས་ཤོག་འཕེན་རྒྱུ་དང་། དེའི་ཐོག་ལ་སྤྱི་མཐུན་ཚོགས་པའི་འཐུས་མི་17་གྱི་འོས་ཤོག་ཐོབ་ན་སྲིད་འཛིན་ཟུར་པར་ཉེས་འཛུགས་བཀལ་ཐུབ་རྒྱུ་ཡིན་པ་རེད། གྲོས་ཚོགས་སྒང་མར་ཁྲིམས་བཤེར་བྱེད་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་འཐུས་མི་ལྔ་མ་གཏོགས་བྱུང་མེད། གཞན་ཚོས་སྲིད་འཛིན་ཟུར་པར་ཁྲིམས་བཤེར་བྱེད་རྒྱུ་ནི་རྩ་ཁྲིམས་དང་འགལ་བ་ཆགས་ཀྱི་ཡོད་པ་རྒྱུ་མཚན་དྲངས་ཡོད། སྲིད་འཛིན་ཟུར་པར་ཉེས་པ་བཙུགས་རྒྱུར་སྤྱི་མཐུན་ཚོགས་པའི་འཐུས་མིའི་འོས་ཤོག་འདང་གི་མེད་པར་བརྟེན། གྲོས་ཚོགས་སྒང་མའི་ཁྲིམས་བཤེར་ནི་སྲིད་འཛིན་ཇོ་བྷའི་ཌེན་གྱི་ལས་ཡུན་སྐབས་རྣམ་གཡེང་བྱེད་ས་ཞིག་ཆགས་སྲིད་པར་དམངས་གཙོ་ཚོགས་པར་བློ་འཚབ་སྐྱེ་བཞིན་ཡོད་པ་དང་། འོས་ཤོག་གི་ཐབས་ལམ་གཞན་ཞིག་ཡོད་པ་དེ་ལ་ནུས་པ་རྩ་བ་ནས་མེད་པར་བརྟེན། དམངས་གཙོ་ཚོགས་པའི་མཐོ་རིམ་མི་སྣ་ཚོས་མོས་མཐུན་གནང་གི་མེད་པ་རེད། གྲོས་ཚོགས་སྒང་མའི་གྲངས་མང་འགོ་ཁྲིད་ཆག་ཤུ་མར་གྱིས་ཁྲིམས་བཤེར་འཚོགས་རྒྱུ་ནི་གསལ་པོ་རེད། རྒྱལ་ཁབ་ཀྱི་མདུན་ལ་ང་ཚོ་ཚང་མས་ལྟ་སར་སྲིད་འཛིན་ཟུར་པར་ཉེས་འཛུགས་བཀལ་དགོས་པའི་དཔང་རྟགས་གསལ་པོ་སྟོན་རྒྱུ་ཡིན་ཞེས་བརྗོད་ཡོད། For the nation and every one of us to see. གྲོས་ཚོགས་སྒང་མའི་ཁྲིམས་བཤེར་གྱི་ཆེད་དུ་སྲིད་འཛིན་ཟུར་པའི་ཁྲིམས་རྩོད་པར་འགྱུར་བ་ཐེངས་འགའ་ཤས་ཕྱིན་ཡོད་པ་དང་། འོས་བསྡུའི་གྲུབ་འབྲས་སྐོར་སྲིད་འཛིན་ཟུར་པའི་ལངས་ཕྱོགས་ལ་འགྱུར་བ་ཕྱིན་མེད། གྲོས་ཚོགས་སྒང་མར་འོས་ཤོག་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ལོངས་ན་བསྐྱར་དུ་དབུས་གཞུང་གི་ལས་ཁུངས་ཀྱི་ཆེད་དུ་འོས་ཤོག་ལ་ཞེང་ས་མེད་པ་ཆགས་རྒྱུ་ཡིན་ཀྱང་ཉེས་འཛུགས་བཀལ་ཐུབ་པའི་རེ་བ་མེད་པ་རེད། Brookings ལྟེ་གནས་ཁང་གི་ཉམས་ཞིབ་པ་ཨེ་ལེན་ཁ་མ་རིག་གིས། ད་ཕན་གྲོས་ཚོགས་སྒང་མའི་ནང་ལ་སུ་གང་ལ་ཡང་ཉེས་པ་བཙུགས་ཐུབ་མེད་ཀྱང་མི་ཁག་ཅིག་ལ་གྲོས་ཚོགས་འོག་མ་ནས་ཕྱིར་འབུད་གཏོང་རྒྱུར་ཐུབ་པའི་ཉེས་འཛུགས་བཀལ་ཐུབ་ཡོད། དེར་བརྟེན་ཉེས་པ་བཀལ་བའི་དོན་དག་གཙོས་པའི་ཕྱོགས་མང་པོ་ནས་ཁྲིམས་བཤེར་འཚོགས་རྒྱུ་ཡིན་པ་དེ་ལོ་རྒྱུས་རང་བཞིན་ཆགས་ཀྱི་ཡོད། གང་ཡིན་ཟེར་ན་ཨ་མི་རི་ཀའི་སྲིད་འཛིན་ཞིག་ལ་ཁྲིམས་མཐུན་གྱི་ཐབས་ཤེས་ཚང་མ་རྫོགས་པའི་རྗེས་ལ་སྲིད་དབང་མུ་མཐུད་ནས་བཟུང་རྗེས་དོན་དམ་ལ་གྱེན་ལངས་བྱས་ཏེ་ཐབས་ཤེས་བྱས་པ་རེད་ཅེས་བརྗོད་འདུག། Remain in office when he has exhausted all legal remedies. ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་ཞིག་ལ་ཉེས་འཛུགས་ཐེངས་གཉིས་བཀལ་བ་གཅིག་ལས་མེད་པ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཆགས་འདུག་ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐ་རིན་གིབ་སན་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་ལམ་གྱི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།